ཝའི་ལེན་སི་ཟེར་ཡ་དེ་རྣམ་པ་མང་པོ་འདུག་ག། ཝའི་ལེན་སི་ལབ་པ་ཡིན་ན། འཚེ་བ་ལབ་པ་ཡིན་ན། དངོས་སུ་བས་གཞན་ལ་ཡ་བས་ཅིག་གསོད་རྡུང་བྱས་པ་དེ་འཚེ་བ་རེད། ད་འཚེ་བའི་རིམ་པ་རུ་ཡ་ཏོག་ཙམ་ཟབ་རུ་ཕྱིན་པ་ཡིན་ན། ཨེ་ནི་དྲང་པོ་མ་བྱེད་ཡ། སྐྱག་རྫུན་བཤད་ཡ། ཧམ་པ་བཤད་ཡ། ད་བ་དེ་འདྲས་ཀྱི་ཅིག་དྲང་བདེན་མེད་པ། དེ་འདྲས་ཀྱི་ད་བྱ་སྤྱོད་རིགས་ཚང་མ་ལོ་ཕལ་ཆེར་འཚེ་བའི་གྲས་རེད། ངག་ནས་སྐྱག་རྫུན་བཤད། མགོ་སྐོར་བཏང་ཙང་འཚེ་བའི་ངག་གི་རྣམ་འགྱུར་རེད་སོང་ཨ། ཡིད་ཀྱི་སྒོ་ནས་ཅིག་བརྣག་སེམས་གནོད་སེམས་ལོག་ལྟ་ཟེར་ཡ་དེ་འདྲས་བསམ་བློ་བཏང་པ་ཡིན་ན། བསམ་བློ་འཁོར་ཡིན་ན་འཚེ་བའི་རིགས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་འཛམ་གླིང་ཀུན་ལ་ཡ་ད་ཁོ་རབ་ཤན་ཟེར་ཡ་ལྐོག་ཟ་རུལ་སུངས་ད་ཞེ་པོ་བྱུང་བསྡད་ཀྱི་ཡོད་རེད། ད་འདི་གྱད་འདི་མཐར་གཏུགས་ན་འཚེ་བའི་ལས་ཀ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་འཚེ་བ་སྡོམ་ཡག་ཟེར་མཁན་འདི་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་ཆ་བཞག་ནས་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཅིག་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཅིག་གི་མི་སྒེར་གྱི་སོ་སོ་བདེ་སྐྱིད་བདེ་ཞིང་སྐྱིད་པ་བག་ཕེབས་པ་ཅིག་དགོས་ན་འཚེ་བ་མེད་པའི་ཅིག་སྤྱོད་པ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག།